གཞོན་ནུའི་ཚོགས་མི་བྱས་པའི་ཆ་ནས། དྲི་བ་དེ་ང་ལ་བཏང་ཡིན་གསུང་དུས་ཙམ་པ་ལ་ངའི་བསམ་ཚུལ་ཞིག་ཞུ་དགོས་རེད་བ། ཁྱེད་ཚོ་དེ་ཁྱེད་ཀྱིས་ད་ལྟ་གསུང་རྒྱུ་དེ་ཁ་སང་གཞོན་ནུའི་དབུས་རྒྱུན་ལས་ཀྱི་སྤྱི་ཁྱབ་ཚོགས་གཙོ་དང་དྲུང་ཆེ་གཉིས་ནིའུ་ཡོག་ལ་ཕེབས་པའི་སྐབས་ལ་ངས་དེའི་བསམ་ཚུལ་དེ་ཞུ་བ་ཡིན། བློ་ཕམ་རེད་བ། དངོས་སུ་ཞུས་ནས་ད་ལྟ་ངས་བརྙན་ལམ་ཡུ་ཊུབ་ཊོག་ཊི་བེཊ་ལབ་ཡ་དེ་སྒང་ལ་ངས་དེ་བརྙན་དེ་བཞག་ཡོད་རེད་བ། ཁྱེད་ཀྱིས་གསུང་བ་དེ་བདེན་པ་རེད། སྤྱི་ཚོགས་ནང་ལོགས་ལ་དེའི་བློ་ཕམ་དེ་མང་པོ་གིས་གསུང་གི་འདུག་གཞོན་ནུ་ལ་དངོས་གནས་ཀྱི་བརྩེ་བ་ཡོད་མཁན་དེ་འདྲས། རང་བཙན་གྱི་དོན་དག་ལ་དཀའ་ལས་གང་ལ་གང་འཚམ་རྒྱབ་མྱོང་མཁན། གཞོན་ནུའི་སྒྲིག་འཛུགས་ཀྱི་དོན་དག་ལ་དཀའ་ལས་རྒྱབ་མྱོང་མཁན་དེ་འདྲས་ཀྱིས་ག་རེ་གསུང་གི་འདུག་ལབ་ན། གཞོན་ནུ་གིས་དབུ་མའི་ལམ་གྱི་སྐུ་མགྲོན་ལ་འགྲོ་གི་འདུག་རང་བཙན་ཚོགས་ཆེན་དེ་ཚོ་ལ་བཅར་གི་མི་འདུག་ལབ་དེ་ནས་དེ་འདྲས་བློ་ཕམ་གནང་མཁན་འདུག་ཁོ་དངོས་ཡོད་གནས་ཚུལ་བ། དེའི་བློ་ཕམ་དེ་ངས་ཁ་སང་དབུས་རྒྱུན་ལས་ལ་ཞུ་བ་ཡིན་ཡོད་རེད་བ། ངས་དེ་དུས་ག་རེ་ཞུས་ཡིན་ལབ་ན། དབུ་མའི་ལམ་སྐུ་མགྲོན་ལ་འགྲོ་ཡ་ལ་གའི་དགག་པ་མེད། རྡ་རམ་ས་ལ་ལ་ཁོ་ཚོགས་པ་སྒྲིག་འཛུགས་མཉམ་དུ་གནས་དགོས་དུས་མཛད་སྒོ་གི་སྐུ་མགྲོན་འགྲོ་ཡ་ཡོང་སྲིད་ཀྱི་རེད་བ། ཡིན་ན་དེ་དང་མཉམ་དུ་རང་བཙན་གྱི་ཚོགས་འདུ་ལ་གཞོན་ནུ་གི་ས་གནས་རྒྱུན་ལས་ཡིན་ན་འདྲ་དབུས་རྒྱུན་ལས་ཡིན་ན་བཅར་དགོས་ཀྱི་འདུག་ག་རེ་བྱས་ལབ་ན། རང་བཙན་དེ་ང་ཚོ་ཚང་མ་གི་རེད། དེ་མི་གཅིག་གཉིས་ཅིག་ལ་ད་བསྡད་རྒྱུ་ཅིག་དང་མི་གཅིག་གཉིས་ཅིག་གི་འགན་ཡིན་རྒྱུ་ཅིག་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་བཅར་དགོས་ཀྱི་འདུག་ཟེར་ངས་དེ་དུས་དེ་ཞུ་རྒྱུ་བྱུང་། ད་ང་རང་གི་འདི་རིགས་ཕར་ལྟ་བསྡད་པའི་སྐབས་ལ་ངས་ག་རེ་མཐོང་གི་ཡོད་ཟེར་ན། སྤྱི་ཚོགས་ནང་ལོགས་ལ་མགོ་བདེ་དྲན་འཕྲོར་གྱི་བཟོ་འདྲ་བོ། རེད་བ། ཨ་ནི་སོ་སོ་སྲུང་སྐྱོབ་བྱེད་ཡ་སྤྱི་ཚོགས་ནང་ལ་གདོང་ལེན་བྱེད་མ་དགོས་དུས། ཨ་ནི། ད་ལྟ་སྤྱི་ཚོགས་ནང་ལོགས་ལ་རང་བཙན་ལབ་ན་དཀའ་ངལ་ཡོད་རེད་བ། ངས་ད་གིན་ལབ་ནང་བཞིན། ང་96གསར་འབྱོར་བྱེད་པའི་སྐབས་ལ་རང་བཙན་བཙུགས་རང་བཙན་བཤད་བྱས་ན་དཔའ་བོ་ལ་བརྩི་གི་ཡོད་རེད། ད་དེ་ནས་2002ནས་2012་13ལ་རང་བཙན་བརྩིས་ན་ནག་ཉེས་ཅིག་ལ་བརྩི་གི་ཡོད་དུས་ཙམ་པ་ལ་དེའི་ནག་ཉེས་དེ་ཕོག་གི་ཡོད་པའི་ཞེད་སྣང་བྱེད་ཀྱི་ནི་བཅར་གི་ཡོད་མ་རེད། ད་ངའི་ངོས་འཛིན་ལ་ངས་དེ་མཐོང་གི་ཡོད་རེད། ཡིན་ན་དེ་འདྲ་ཕར་ཞུ་བ་ཡིན་ན་ཚོ་ག་རེ་གསུང་མདོག་ཁ་པོ་རེད་ཟེར་ན། ཨོ་སྒྲིག་འཛུགས་རྒྱབ་ཡག་གི་ཆེད་དུ་ཡིན་གསུང་མདོག་ཁ་པོ་རེད། དེ་འདྲ་ཁ་ཤས་ལ་གསུངས་བཞག་རེད་བ། ཡིན་ན་ངས་དེ་ག་རེ་ཞུ་གི་ཡོད་ལབ་ན། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རྩ་ཆེན་པོ་ཞེ་དྲག་དང་དངོས་གནས་ཁོ་རང་རེད་བ། སྤྱི་ཚོགས་ཞབས་ཞུ་རང་བཙན་འཐབ་རྩོད་ཀྱི་གཞོན་སྐྱེས་སྐྱེད་སྲིང་འགོ་ཁྲིད་སྐྱེད་སྲིང་མང་པོ་ལ་བྱས་རྗེས་ཆེན་པོ་རེད། དགོས་ཀྱི་རེད་སྒྲིག་འཛུགས་དེ་རེད་བ། ཡིན་ན་ལས་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་ག་རེ་བྱས་ཡོད་རེད་ཟེར་ན། སྒྲིག་འཛུགས་དང་མི་བྱེ་བྲག་པ་དང་གཞུང་ལ་གལ་ཆེ་དེ་རྩ་དོན་དེ་བདག་དབང་དེ་རེད་བ། དེ་ཚད་མཐོ་ཤོས་ལ་བཞག་དགོས་ཀྱི་རེད། ཨ་རི་གི་ད་ལྟ་ད་འཇམ་དབྱངས་ལགས་ཁོང་ཚོ་གི་མཁྱེན་གྱི་རེད། རྣམ་པ་ཚོ་དབྱིན་ཇི་སློབ་གཉེར་མཁྱེན་གྱི་རེད་བ། ཐོ་མ་སི་པེན་གྱི་ཀོ་མོན་སེན་སི། ཐོ་མ་སི་པེན་གྱི་རྒྱུན་ཤེས་ལབ་དེ་ནང་ལ། རྒྱལ་ཁབ་ཀྱི་བདག་དབང་དེ་ལ་ག་རེ་གོ་ས་སྤྲད་ཡོད་ཟེར་ན། བླ་ན་མེད་པ་ལབ་ཡོད་རེད་བ། རེད་བ། རྒྱལ་ཁབ་ཀྱི་བདག་དབང་དེ་བླ་ན་མེད་པ་ཡིན་ལབ་ཡོད་རེད། དེའི་སྒང་ལ་སུ་གང་ཡོད་མ་རེད། དེ་བྱས་དུས་རྒྱལ་ཁབ་ཀྱི་བདག་དབང་དེ་ལ་ཐུག་ཡོང་དུས་ཚོགས་པ་སྒྲིག་འཛུགས་བློས་གཏོང་དགོས་ཀྱི་ན་བློས་གཏོང་དགོས་ཀྱི་རེད། དངོས་གནས་བྱས་ན། དེའི་དཔེ་མཚོན་དེ་སུ་བྷ་ཤི་ཅན་དྲ་བོ་སི་སྤྲད་ཡོད་རེད་བ། སུ་བྷ་ཤི་ཅན་དྲ་བོ་སི་གིས་ཨིན་ཌི་ཡ་ཨར་མི་རྒྱ་གར་གྱི་དམག་དཔུང་མ་བཙུགས་པའི་གོང་ལ་སུ་བྷ་ཤི་ཅན་དྲ་བོ་སི་དེ་ཀོང་རེ་སི་གི་ཚོགས་མི་རེད་བ། རེད་མ་རེད། ཀོང་རེ་སི་གི་ཚོགས་མི་ནང་ལོགས་ལ་གྷན་དྷི་ཇི་དང་ཁོང་ཚོ་ལས་ཀ་རྒྱུན་རིང་པོ་བྱས་བྱས་བྱས་ནས་མཐའ་མ་དེ་རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད་བྱེད་ཡག་གི་ནང་ལོགས་ལ་དམིགས་ཡུལ་དང་ཐབས་ལམ་གྱི་ཆ་ནས་བློ་མ་མཐུན་དུས་སུ་བྷ་ཤི་ཅན་དྲ་བོ་སི་གིས་ཀོང་རེ་སི་གཡོག་བྱས་ནས་ཁོ་རང་གིས་ལས་ཀ་བྱས་པ་རེད་བ། ཀོང་རེ་སི་ཚོགས་པ་ནས་མར་དོན་རེད་བ། ཁོ་རང་ཁོ་རང་རྒྱ་གར་གྱི་རང་བཙན་འཐབ་རྩོད་བྱས་པ་རེད་བ། དེ་བྱེད་དུས་ཙམ་པ་ལ་ཚོགས་པ་སྒྲིག་འཛུགས་གལ་ཆེན་པོ་རེད། གཞོན་ནུ་ལྷན་ཚོགས་བཟོ་རུང་དེ་ལས་གལ་ཆེ་དེ་ག་རེ་རེད། རྒྱལ་ཁབ་ཀྱི་བདག་དབང་འཐབ་རྩོད་ལ་གལ་ཆེན་པོ་རེད། དེ་བརྩི་མ་ཐུབ་པའི་དཀའ་ངལ་རེད་དྲན་གྱི་ཡོད་རེད། ང་རང་ལྟར་དེ།